ད་དེ་རིང་འདི་ཨ་མེ་རི་ཀའི་དུས་ཚོད་ཀྱི་ཆ་ནས་སྔ་པོ་རེད། བྱས་ཙང་བོད་ཕྱི་ནང་གི་བོད་རིགས་ཡོངས་རྫོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་གི་རྒྱུ་མཚན་གཙོ་བོ་འདྲ་པོ་དེ་ད་ང་རང་ཚོ་གི་གང་ལྟར་རྒྱལ་ཁབ་ཀྱི་གཞུང་དེ་དེ་ནས་ཁྲིམས་ལ་ཕམ་ནས་མི་གཅིག་གིས་དེ་ཡང་བོད་པ་གཅིག་གིས་ཁྲིམས་གཏུག་བྱས་པ། བོད་པ་གཅིག་ཡིན་པ་ཙམ་དུ་མ་ཟད་དེ་ནས་ཨ་ནི་བོད་པའི་གི་ལས་དོན་སྒྲུབ་ཀྱི་ཡོད་ཟེར་བྱས་བྱས་གང་ལྟར་ལོ་མང་པོ་ཅིག་ལ་ཡ་ད་བོད་པ་རང་གི་གསོ་བསྡད་ཡ་ཅིག་དེ་འདྲའི་གི་མི་གཅིག་གིས་གསོ་སྐྱོང་བྱེད་ཡ་གི་མི་གཅིག་གིས་ཁྲིམས་གཏུག་རྒྱག་ནས་བོད་གཞུང་འདི་ཕམ་པ་རེད། བྱས་ཙང་དངོས་གནས་བྱས་ན་མང་པོ་ཅིག་གིས་སོ་སོ་མགོ་ལ་སྐྱེས་པའི་གི་རྭ་དེ་མིག་ལ་བཙུགས་སྲིད་ཀྱི་མ་རེད་ད་ཟེར་ཡ་གི་དེ་སྤྱི་ཚོགས་ནང་སྐད་ཆ་སྤྱི་ཡོངས་འདྲ་ཞིག་རེད་བ། དེ་འདྲ་ཡིན་དུས་ད་ག་འདྲས་ཅིག་ཆགས་སོང་། བྱས་ཙང་དེ་བྱས་ནས་གི་ངས་འཚམས་འདྲི་ཞུ་ཐུབ་ཀྱི་མེད་ལ་ལྷག་པར་དུ་བློ་ཕམ་ཆེན་པོ་གི་ཐོག་ནས། ད་ད་ལྟ་འདི་ཞོགས་པ་དུས་ཚོད་ཡོད་མེད་ལ་མ་ལྟོས་པར་གང་ལྟར་སྐད་ཆ་ཐུང་ཐུང་ཅིག་བཤད་ཀྱི་ཡོད། དེའི་ནང་དོན་གཙོ་བོ་འདྲ་བོ་དེ། ད་ལྟ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་རྡ་རམ་ས་ལ་ཡ་ཁམས་ལྗོངས་ཨང་20པའི་གི་ཁྲིམས་གཏུག་བྱས་རྗེས་མཐའ་མ་དེ་ལ་ཡ་ང་ཐོབ་སོང་། ངས་ཆ་ཚང་ལ་ལན་བརྒྱབ་བཞག་པ་ཡིན། ཆ་ཚང་ཁུངས་སྐྱེལ་བ་ཡིན། བཀའ་ཤག་གིས་གཅིག་ཀྱང་ཁུངས་སྐྱེལ་ཐུབ་ཡོད་མ་རེད། ལན་བརྒྱབ་ཐུབ་ཡོད་མ་རེད་ཟེར་བྱས་ནས་བཀའ་མོལ་གསུང་གི་འདུག་བ། ད་རྣམ་པ་ཚོས་མཁྱེན་ཡོད་རེད་བ། ད་དེ་ག་འདྲས་ཅིག་ཆགས་ས་རེད། རྒྱལ་ཁབ་ཅིག་གི་གཞུང་གིས་གཞུང་དང་ཁྲིམས་གཏུག་བྱས་བྱས་ཁུངས་གཅིག་ལ་སྐྱེལ་ཐུབ་མ་སོང་ཟེར་དུས་ད་དེ་འུར་རེད་དམ་མ་རེད། ད་འུར་སུས་རྒྱག་གི་འདུག་ད་སྤྱིར་བཏང་ཁོའི་སྐད་ཆ་དེ་ཡང་བཅད་ཁྲ་ཡིག་ཆ་ནང་ལོགས་ལ་ཡོད་པ་ཅིག་བཤད་ཀྱི་ཡོད་པའི་ཚུལ་བཤད་ཀྱི་ཡོད་རེད་བ། ད་བཅད་ཁྲ་གི་ཡིག་ཆ་དེ་ག་འདྲས་ག་འདྲས་ཆགས་པ་རེད། དེ་ཚོ་ང་ཚོ་མང་པོ་ཅིག་ལྟ་དགོས་ཡ་འདུག་དྲན་གྱི་ཡོད་རེད། ད་སོ་སོ་འདྲ་བོ་ཡིན་པ་ཡིན་ན་ཁ་སང་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་དུས་ཚོད་ཡོད་མེད་ལ་མ་ལྟོས་པར། དེབ་དེ་ག་ལ་གང་འཚམ་ཅིག་ཀློག་པ་ཡིན། ད་དེབ་ཟེར་ན་གང་ལྟར་དེ་རིང་སང་ཉིན་དྲ་རྒྱའི་ཐོག་ལ་ཡོད་བསྡད་པ་དེ་ཀློག་བསྡད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ནང་ལོགས་ལ་ཧ་ཅང་གི་བློ་ཕམ་གྱི་གནས་ཚུལ་མང་པོ་འདུག་དེ་ཡིན་དུས་གང་ནས་ད་དེའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་སྤེན་པ་ཚེ་རིང་གིས་ཁོ་རང་གི་མ་ཉེས་ཁ་གཡོག་གི་ཁྲིམས་གཏུག་རྒྱག་ཡ་གི་གཞི་འགོ་བཙུགས་ས་འདྲ་བོ་དེ། བཀའ་ཤག་གི་ཉེས་འཛུགས་དོན་ཚན་10ཟེར་མཁན་དེ་ཡིན་ཟེར་བྱས་ནས་ད་འདི་བཅད་ཁྲ་ནང་བྲིས་འདུག་བ། ད་མ་གཞི་ནས་དེ་འདྲ་ཅིག་ཡོད་རེད་ཡོད་མ་རེད། བཀའ་ཤག་གི་གསལ་བསྒྲགས་ནང་ལོགས་ལ་ཡ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་གསལ་བཤད་ཟེར་བྱས་ནས་བྲིས་བསྡད་པ་ཅིག་མ་གཏོགས། ཉེས་འཛུགས་དོན་ཚན་10ཟེར་མཁན་ཅིག་རྩ་བ་ཉིད་ནས་གཞུང་གི་ཡིག་ཆ་ལ་མི་འདུག་བ། བྱས་ཙང་ཁོ་རང་གིས་བཟོས་བཞག་པ་ཅིག་ཁོ་རང་གིས་དང་པོ་དེ་བ་ལ་ཟང་ཟིང་བྱེད་པའི་སྐབས་ལ་འཁྱེར་ཡོད་རེད། བཤད་བསྡད་ཀྱི་ཡོད་རེད། ད་ཁ་སང་ཁྲིམས་ཞིབ་ཁང་ལ་བཤད་བྱས་གང་ལྟར་བཅད་ཁྲ་འདི་ནང་ལོགས་ད་ག་རང་བྲིས་བཞག་འདུག་བ། ད་དེ་ཚོ་ཡ་མཚན་འདྲ་ཅིག་མ་རེད་པས་བསམ་བསམ་འདྲ་ཅིག་རེད། ལྷག་པར་དུ་དེ་ནས་2017གྱི་སྤྱི་ཟླ་11པའི་གི་སྤྱི་ཟླ་12པའི་ཏ་རིག་5ཡིན་ན། རེད། ཕྱི་ཟླ་12པའི་ཏ་རིག་5ལ་ཡ་སྤེན་པ་ཚེ་རིང་གིས་གསལ་བསྒྲགས་ཅིག་བྱས་ཡ། དེ་ཚོ་ནང་ལོགས་ལ་སྐད་ཆ་དེ་ཚོ་སླེབས་ཡོད་རེད་བ། ད་མང་པོ་ཅིག་མཁྱེན་ཡོད་རེད། ད་ད་ལན་དཔེར་ན་བཅད་ཁྲ་གི་ཡིག་ཆ་དེ་གི་མགོ་ནས་མར་སྐད་ཆ་བཤད་ཡོང་ནང་ལོགས་ལ་ཡ། སྐབས་དེ་དུས་ཀྱི་སྤེན་པ་ཚེ་རིང་གི་ཡིག་ཐོག་ལ་བཤད་བཞག་པ་དེ་ཚོ་ནང་ལོགས་ཚིག་མང་པོ་ཐོན་ཡོང་གི་འདུག་ད་དེ་རྣམ་པ་ཚོས་གཟིགས་པ་ཡིན་ན་ག་ལ་གང་འཚམ་ཅིག་གི་ཧ་གོ་ཡ་རེད་ཤག་ཟེར། ད་དེ་ནས་སྤེན་པ་ཚེ་རིང་གཞི་བཞག་ས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བཀའ་ཤག་གི་གསལ་བཤད་དོན་ཚན་10གསུངས་བསྡད་ཡ་དེ་དང་ཁོ་རང་གིས་དེ་ལ་ཉེས་འཛུགས་དོན་ཚན་10ཟེར་བྱས་ནས་ཁོ་རང་བཏགས་བཞག་པ་དེ་འགོ་བཙུགས་ཡོད་རེད་ད། ཁོ་རང་གི་ཁྲིམས་གཏུག་དེ། ད་དེ་འགོ་བཙུགས་བྱས་ནས་ཁོ་ཐོབ་སོང་ཟེར་གྱི་ཡོད་རེད། བོད་གཞུང་ཕམ་སོང་ཟེར་གྱི་ཡོད་རེད་བ། ད་ང་ཚོ་བཀྲ་ཤིས་བདེ་ལེགས་ཞུ་ཐུབ་ཡ་ཕར་བཞག་བློ་བདེ་པོ་མེད་པ། ཧ་ཅང་གི་མི་མང་པོ་ཅིག་བློ་ཕམ་བྱེད་ཀྱི་ཡོད་པ། ལྷག་པར་དུ་གཞིས་ལུས་རྒྱ་ཆེ་མི་མང་གིས་དེ་ག་ཚོད་ཅིག་བློ་ཕམ་བྱེད་ཀྱི་ཡོད་པ་དེ་རྣམ་པ་ཚོས་མཁྱེན་གྱི་རེད་དྲན་གྱི་འདུག་ད་ཞོགས་པ་སྔ་པོ་མགོ་ལ་ཉི་མ་ཤར་བསྡད་ཀྱི་འདུག་བྱས་ཙང་། དེ་འདྲ་ཡིན་དུས་གང་ནས་ད། དེ་འདྲ་བཤད་ཀྱི་ཡོད་རེད། ད་ཨ་ནི་ག་འདྲ་ཅིག་ཆགས་ས་རེད། རྣམ་པ་ཚོ་དགོངས་པ་བཞེས་པ་ཡིན་ན། ད་ཁོ་རང་དེ་འདྲ་ཅིག་ཐོག་ལ་ཡ་སྐྱོན་འཛུགས་བྱས་ནས་ཡོང་བསྡད་པ་དེ་ཚོ་ད་མཐའ་མ་དེ་ལ་རྒྱལ་ཁ་ཐོབ་སོང་ལབ་དུས་གང་ལ། དེ་རེད། དེ་ནས་བྱས་ཙང་དེ་ཡིན་དུས་གང་ལ་ཡ། དཔེར་ན་ང་ཚོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་རེད། དཀའ་ངལ་སྟོབས་ན་དེ་སྤྲད་སོང་ཟེར་བྱས་ནས་ང་ཚོ་འཛམ་བུ་གླིང་ལ་སྐད་རྒྱག་དགོས་རེད་བ། ཡིན་ན་ཡང་རྒྱ་ནག་གིས་བོད་ལ་དཀའ་ངལ་སྤྲད་པ་འདི་བོད་འདི་ཁྲིམས་ཐོག་ནས་ཕམ་པ་བཟོ་ཐུབ་ཡོད་མ་རེད་ད། བྱས་ཙང་བོད་འདི་ཁྲིམས་ཐོག་ནས་ཕམ་ན་འགྲིག་གི་མི་འདུག་བྱས་བྱས་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་ལ་ཡ་དང་པོ་ཕེབས་པའི་སྐབས་ལ་ཡ་ཨ་སམ་ཏི་ཛི་པུར་ལ། དེ་ནས་དེ་སྔ་གྲོས་མཐུན་དོན་ཚན་17་ངོས་ལེན་མེད་པ་དང་། དེ་ནས་བོད་གཞུང་གི་བཀའ་ཤག་གང་ཡོད་པ་དེ་ང་ཚོ་གཞུང་ངོ་མ་དེ་ཆགས་ཀྱི་ཡོད་ཟེར་བྱས་ནས་ཁྲིམས་མཐུན་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་གནང་དགོས་ཡ་གི་རྒྱུ་མཚན་དེ། ཁྲིམས་ཐོག་ནས་བོད་དེ་ཤོར་བ་ཡིན་ན། ད་འདི་ཚ་ས་རེད་བ་ཟེར་དེ་རེད། དེ་འདྲ་ཡིན་དུས་ཁྲིམས་ཐོག་ནས་གང་ལྟར་བོད་དེ་ཕམ་མི་ཉན་རེད་ད། བོད་གཞུང་དེ་ཕམ་མི་ཉན་རེད། རེད། ང་ཚོ་རྒྱ་གུང་ཁྲན་ལ་དགྲ་ལབ་གི་ཡོད་རེད་བ། དགྲ་བོ་རྒྱ་དམར་གུང་ཁྲན་ལབ་གི་ཡོད་རེད་བ། ད་དེ་ལས་སྡུག་ཙམ་ལས་ཀ་ཅིག་བྱེད་འོང་དུས་གང་ལ་ད་ག་རེ་ལབ་དགོས་ཡོད་རེད་ད་དེ་ལ། རེད་བ། ལྷག་པར་དུ་ད། ལོ་ཁ་ཤས་ཅིག་ནང་ལོགས་ལ་རང་བཙན་བཤད་ཀྱི་འདུག་ཟེར་མཁན་མི་དེ་ཚོ་ལ་ཡ་དེ་ཚོ་ནག་པོ་བཟོ་ཡ་གི་ཆེད་དུ་ཐབས་ཤེས་མང་པོ་བྱས་ནས་སྐོར་ར་བརྒྱབ་ནས་མི་མང་ནང་ལོགས་ལ་མི་ཁ་ཤས་ཁ་ཤས་ལ་ཡ་གོ་སྐབས་སྤྲད་ཀྱི་ཡོད་པའི་ཚོད་འདྲ་པོ་ཅིག་དང་། གོ་སྐབས་བཟོ་གི་ཡོད་པའི་བཟོ་འདྲ་པོ་མང་པོ་ཅིག་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་དྲི་བ་བཏང་བཅུག་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཡང་མི་སྒེར་པ་རེ་ཟུང་གིས་མིང་སྨོས་པའི་ཐོག་ནས། དཔེར་ན་ཀརྨ་ཆོས་འཕེལ་ལྟ་བུ་མིང་སྨོས་པའི་ཐོག་ནས་བཀའ་སློབ་ཕེབས་ཡོད་རེད་བ། ད་འདི་ནང་བཞིན་བྱས་ནས་ད་ད་ལན་ཁོ་རང་ཚོ་གོ་སྐབས་ཅིག་སྤྲད་པ་ཡིན་ན། ཨ་ནི་ད་རྒྱ་ནག་གིས་བོད་འདི་དཀའ་ངལ་སྟོབས་ན་དེ་འཕྲད་པ་རེད། ད་ད་ལན་བོད་འདི་ཁྲིམས་ཐོག་ནས་ཕམ་པ་དེ་ལ་དེ་དང་། ཨ་ནི་རྒྱ་ནག་གིས་བོད་བཙན་འཛུལ་བྱས་པ་གཉིས་འདི་ལ་ཡ་གལ་ཆེ་ཆུང་ཁྱད་པར་ག་རེ་ཡོད་རེད། ཛ་དྲག་ག་རེ་བྱེད་ཀྱི་རེད། ཉེན་ཁ་ག་རེ་བྱེད་ཀྱི་རེད། བློ་ཕམ་ག་རེ་བྱེད་ཀྱི་ཟེར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དྲི་བ་ཅིག་བཀོད་བཅུག་ཡ། སྐུ་སྒེར་ཕྱག་ལས་གནང་མཁན་དེ་ཚོ་ལ་རེད་ད། ད་དེ་འདྲའི་དྲི་བ་ཅིག་བཀོད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དེ་ལ་ཡང་ལན་ག་རེ་གནང་གི་རེད། སྐུ་མདུན་ཡིད་བཞིན་ནོར་བུ་གིས་དོན་དངོས་དང་མ་འཚམས་པ་དེ་འདྲའི་གི་བཀའ་སློབ་ཅིག་གནང་མི་སྲིད་པ་ལྟ་བུ་རེད་བ། དེ་ཡིན་དུས། ད་དེ་བཀའ་ག་རེ་གནང་ས་རེད། ད་དེ་རེད། སྤྱིར་བཏང་ང་ཚོ་དྲི་བ་གཅིག་དེ་རེད་བ། བསམ་བཏང་དགོས་པའི་གནས་སྟངས་གཅིག་དེ། བྱས་ཙང་ཀ་ཨ་ནི། ད་དེ་ཚོ་དོན་དག་གཅིག་རེད། སྤྱིར་བཏང་གི། ད་ཡིན་ནའི་ད་ལན་གྱི་བཅད་ཁྲ་དེ་ཚོ། སྤྱི་ཡོངས་ཀྱི་ད་ད་ལན་གྱི་དུས་ཚོད་ཟང་ངེ་ཟིང་ངེ་འདི་ནང་ལོགས་ལ་ཡ། ཞེ་པོ་ཅིག་གི་ཚ་གི་ཚི་གི་བྱས་བྱས་བཀའ་ཤག་གི་དུས་ཚོད་མང་པོ་དགོས་ཀྱི་ཡོད་པ་དེ་འདྲའི་གསུངས་ཡོད་རེད། དེ་ཡིན་ནའི་དེ་ཚོ་མ་ཉན་པ་བྱས་ནས་ཚ་གི་ཚི་གི་ཞེ་པོ་ཅིག་བྱེད་དགོས་ཡ་འདི། ད་དེ་ཚོ་གི་རྒྱབ་ལྗོངས་དང་རྒྱབ་ལྗོངས་ཀྱི་རྒྱབ་ལྗོངས་ལ་ཡ་གནས་ཚུལ་ག་རེ་ཡོད་ན་བསམ་བསམ་གི། ཨ་ནི་དོགས་པ་མང་པོ་ཡོད་རེད་བ། དེ་རེད། དེ་འདྲ་ཡིན་དུས་ང་ནི་ད་ད་ལྟའི་གི་ཁྲིམས་ཆད་དེ་བཀའ་ཤག་ཁས་ལེན་གི་རེད་ལེན་གི་མ་རེད། ད་དེ་ད་ལྟ་དྲི་བ་ཆེན་པོ་ཅིག་རེད། ད་བཀའ་ཤག་གིས་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུ་ཁྲིད་པའི་བཀའ་ཤག་གིས་འདི་ཁས་ལེན་པ་ཡིན་ན། བཅད་ཁྲ་འདི་ལོ་རྒྱུས་ནང་ལོགས་ལ་བཀའ་ཤག་གིས་ཁས་ལེན་པའི་བཅད་ཁྲ་ཅིག་ཆགས་པ་རེད་བ། དེ་ཆགས་པ་ཡིན་ན་ལོ་རྒྱུས་ནང་ལོགས་ལ་རྫུན་མ་ཆགས་སོང་བ། ད་ལྟ་དབུ་མའི་ལམ་གྱི་ཐོག་ནས་བོད་ལ་ལོག་གི་མིན་ཟེར་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་ བོད་དེ་རྒྱ་ཁོངས་རེད་ལབ་པ་ཡིན་ན་རྫུན་མ་ཆགས་འགྲོ་གི་འདུག་ང་ཚོ་རྫུན་མ་རྩ་བ་ཉིད་བཤད་ཀྱི་མེད་ཟེར་ནས། ད་ང་ཚོ་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་ཟེར་ན་འདྲ། སྐྱབས་མགོན་རིན་པོ་ཆེའི་ལམ་སྟོན་ཟེར་ན་འདྲ། དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་རྫུན་མ་བཤད་ན་མི་འགྲིག་པ་རེད་བ། ད་ལོ་རྒྱུས་ནང་ལོགས་ལ་གནས་ཚུལ་རྫུན་མ་ཙམ་དུ་མ་ཟད་གནས་ཚུལ་དེ་འདྲ་ཞིག་ལྷག་པ་ཡིན་ན། དེ་ནས་ག་འདྲ་ཆགས་ས་རེད་མ་འོངས་པ་ལ། གཞིས་ལུས་རྒྱ་ཆེ་མི་མང་དགོངས་པ་ག་འདྲ་ཞིག་འཁོར་ས་རེད། མ་འོངས་པའི་མི་རབས་གསར་པ་ལ་དགོངས་པ་ག་འདྲ་ཞིག་འཁོར་ས་རེད། དེ་རེད་ད། ད་བཀའ་ཤག་གི་ངོས་ལེན་མ་གནང་པ་ཡིན་ན། ད་ཐང་གི་གཞུང་འབྲེལ་དེ་ཞུས་པ་གནང་པ་ཡིན་ན་ཟེར་ཡ་དེ་རེད་བ། ད་ངོས་ལེན་མ་གནང་པ་ཡིན་ན། བཅའ་ཁྲིམས་ཀྱི་ནང་གི་འགྲོ་སྟངས་དང་དེ་རིང་སང་ཉིན་གཅིག་གི་དམངས་གཙོ་ཀ་བ་གསུམ་ཕན་ཚུན་གཅིག་གིས་གཅིག་ལ་ཡ། དེ་ནས་གུས་ཞབས་ཟེར་ན་འདྲ། ཨ་ནི་ཕན་ཚུན་གཅིག་ལ་གཅིག་བརྟེན་ཟེར་ན་འདྲ། དེ་འདྲ་ཡིན་དུས། ཕན་ཚུན་མཉམ་པ་ལྟ་བུ་གི་ཕྱག་ལས་གནང་ཡག་དང་འདི་ཚོ་རིགས་མང་པོ་ཅིག་ལ་བསམ་བཏང་འོང་དུས་སྒང་ལ་དེ་དཀའ་ངལ་ཆེ་རེད་བ། དེ་འདྲ་ཡིན་དུས་ད་ལྟ་ངས་ཞུ་ཡ་དེ། ཕལ་ཆེར་བཀའ་ཤག་གིས་ཁས་ལེན་གྱི་ཡིན་ཟེར་ནས་གསུང་ཡ་དེ་ཡ་མཚམས་བཞག་ཁས་ལེན་གྱི་མིན་ཟེར་བྱས་ནས་གསུང་ཡ་དེ་མཚམས་བཞག་པའི་ཐོག་ནས། ད་ལན་གྱི་གསལ་བཤད་ཅིག་ཡོང་གི་རེད་གསུངས་བྱས་ཁ་སང་དེ་སྔོན་ལ་སྲིད་ཚབ་ཀྱིས་བཀའ་མོལ་ཁྱུག་ཙམ་ཅིག་གནང་སོང་། དེ་ཡིན་དུས་སྒང་ལ་ཁོ་བརྡ་ལན་ཅིག་ཡོང་གི་རེད་བ། བརྡ་ལན་ཅིག་ཡོང་བསྡད་པ་དེའི་ནང་ལོགས་ལ། གང་ལྟར་ཕྱོགས་གཉིས་དེ་ང་ཚོ་ད་ལྟ་དུས་ཚོད་གཅིག་ལ་བསྟུན་ནས་ཀྱི་གསལ་བཤད་བྱེད་ཀྱི་ཡིན་ཟེར་བྱས་ནས། གསལ་བཤད་དེ། བཀའ་ཤག་གིས་ཡ་ལན་བྱེད་དང་མ་བྱེད་ཀྱི་གསལ་བཤད་དེ། ཟླ་བ་གཅིག་ནང་ལ་བྱེད་དགོས་ཡ་དང་། ལོ་གཅིག་ནང་ལ་བྱེད་དགོས་ཡ། ལོ་གཉིས་ནང་ལ་བྱེད་དགོས་ཡ། དེ་བཅའ་ཁྲིམས་ནང་ལ་གསལ་པོ་ངས་མཐོང་མ་སོང་། ཡིན་གཅིག་མིན་གཅིག་གིས་ཚ་གི་ཚ་གི་བྱས་ནས་ཞེ་པོ་བྱས་ནས་དེ་ལ་ལན་འདེབས་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་ཨ། དེ་ཡིན་དུས་དེ་འདྲས་ཅིག་ཞུགས་པ་ཡིན་ན་སྤྱི་ཡོངས་ཀྱི་སྤྱི་ཚོགས་ལྷིང་འཇགས་ལ་ཡང་ཕན་ཐོགས་ཀྱི་རེད་བ། ད་དེ་ནས་འདི་ཅིག་དྲན་སོང་། ཁ་སང་ཉེ་ཆར་དྲ་རྒྱའི་ཚོགས་པ་ཅིག་གི་ནང་ལོགས་ལ་གུས་པ་རང་ཉིད་ལ་སྒེར་ཐོག་ནས་སྒེར་གྱི་མིང་སྨོས་པའི་ཐོག་ནས་དྲི་བ་ཅིག་བཏང་བྱས་སྐབས་དེ་དུས་ལན་འདེབས་ཅིག་བྱས་པ་ཡིན། ད་དེ་ཡང་བརྙན་ཐུང་འདྲ་ཅིག་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། མང་པོ་ཅིག་གིས་གསན་ཡོད་རེད། སྐབས་དེ་དུས་ཚོད་དཔག་འདྲ་བོ་ཅིག་དང་མ་སོང་ན་རེ་བ་འདྲ་བོ་ཅིག་མ་སོང་ན། ང་ཚོ་སྐབས་རེ་ད་བོད་ལ་ཡིན་ན། ལི་ཐང་གི་འབྲོག་པའི་སྐད་ནང་ལོགས་ལ། ཨི་ཀོ་ན་ཟེར་ཅིག་ཡོད་རེད། ཨི་ཀོ་ན་ཟེར་ཅིག་ཨི་ཀོ་ན་ཟེར་དེ་དོན་དག་དེ། སྐད་ཆ་ཅིག་བཤད་ནས་མི་དེ་ལ་གདོང་དངོས་སུ་གཏུགས་ནས་སྐད་ཆ་མ་བཤད་པ་ཡིན་ན་ཡང་། སྐད་ཆ་དེ་བཤད་ནས་ཕར་ཕྱོགས་ལ་གོ་ཡག་གི་ཐབས་ཤེས་བྱས་ནས། དེ་འདྲས་ཅིག་ཡོད་དུས་སྒང་ལ་དེ་ནང་བཞིན་བྱས་བྱས། སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་ད་སྤེན་པ་ཚེ་རིང་ལགས་ཁོ་རང་གིས་ག་རེ་འདྲ་ཅིག་གསུང་དགོས་ཡོད་ན། ཨ་ནི་ཅིག་གི་སྡུག་སྐད་འདྲ་བོ་ཅིག་ག་འདྲས་ཅིག་གི་གནང་དགོས་ཡོད་ན་ད་ཆ་ཚང་ཚར་རེད། དེ་ནས་ད་མཐའ་མ་དེ་ལ་ཡ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དེ་བརྗེ་པོ་རྒྱག་གི་ཡོད་པ་ཡིན་ཙང་ད་ཁོ་རང་གིས་གཅིག་བྱས་ན་ཁོ་རང་གི་སྐུ་ཚེ་ནང་ལོགས་ལ་ཕྱག་ལས་གནང་བསྡད་པ་དེ་ཚོའང་ནག་པོ་ཆགས་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་དེ་ནས་དེའི་གི་དོན་དག་དང་སྒེར་གྱི་དོན་དག་དང་བཀའ་ཤག་གི་དོན་དག་དང་བོད་སྤྱི་པའི་གི་དོན་དག་དང་སྤེན་པ་ཚེ་རིང་ཁོ་རང་ལ་ཡིན་ན་དོན་དག་ལ་གཟིགས་པའི་ཐོག་ནས་ད་ད་ལན་བཀའ་ཤག་ཐོབ་སོང་ཟེར་བ་ཅིག་མེད་པ་བྱས། སྤེན་པ་ཚེ་རིང་ཐོབ་སོང་ཟེར་མེད་པ་བྱས། གཅིག་རྒྱལ་སོང་གཅིག་ཕམ་སོང་ནས་ཚང་ཚང་གང་ཡང་མེད་པའི་ཐོག་ནས། དུས་ཚོད་ཀྱིས་མ་འདང་པ་ལྟ་བུ་གི་རྣམ་འགྱུར་ཅིག་གི་ཐོག་ལ། དེ་འདྲ་ཞིག་བཞག་བཞག་པ་ཡིན་ན། དེ་དངོས་གནས་ཁེ་ཕན་འདུག་བ། ཕན་ས་རེད་བ་དེ་བྱས་ན། ད་ལྟའི་གི་དཀའ་ངལ་དེ་ཡོང་ས་མ་རེད་བ། བསམ་ཚུལ་བཤད་པ་ཡིན། བྱས་ཙང་ད་ལྟ་དེ་བཟོ་འདྲ་ཅིག་ཞུ་གི་ཡོད། བཀའ་ཤག་དེ་ལྷིང་འཇགས་པོ། ད་ལྟ་བར་དུ་བཞུགས་པ་རེད། ད་ལྟ་མུ་མཐུད་ནས་བཞུགས་པ་ཡིན་ན་ཡག་པོ་འདུག་ད་འདི། བཞུགས་སྟངས་འདྲ་པོ་འདི་ད་ལན་གྱི་ཁྲིམས་ཆད་འདི་བཀའ་ཤག་གིས་ངོས་ལེན་བྱེད་དང་མི་བྱེད་ཀྱི་གསལ་བསྒྲགས་འདི། ངོས་ལེན་བྱེད་ཀྱི་རེད་བྱེད་ཀྱི་མ་རེད་གཉིས་ཆ་ལོག་གི་གསལ་བསྒྲགས་མེད་པའི་ཐོག་ནས། གསལ་བསྒྲགས་གཅིག་ཡོད་པ་འདི་ཡི་གསལ་བསྒྲགས་འདི། ད་འདི་ཕར་དུས་ཚོད་འགྱངས་ནས། ཨ་ནི་གནས་དུས་ལ་འཚམས་པ་གནས་དུས་དང་འཚམས་པ་ཅིག་ལ་ཡ་དེ་ནི་ང་ཚོ་གསལ་བསྒྲགས་བྱེད་ཡོང་གི་ཡིན་ཟེར་བྱས་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་བཅའ་ཁྲིམས་ཀྱི་དགོངས་དོན་དང་འགལ་བ་ཅིག་མཐོང་གི་མི་འདུག་ལ། སྤྱི་ཚོགས་ནང་ལོགས་ལ་ད་དེ་ཏོག་ཙམ་ང་རང་ཚོ་གི་བསམ་བློ་བཏང་ས་གཞི་རྩ་ཅིག་མེད་འགྲོ་ཟེར་ང་འདི་ཅིག་དྲན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་བཅད་ཁྲ་གི་ཡིག་ཆ་དེ་ཡང་ཁོ་ལོ་རྒྱུས་ཐོག་ལ་ཡང་བཀའ་ཤག་ངོས་ལེན་བྱས་ཡོད་པའི་གི་རྣམ་འགྱུར་ཐོན་གི་ཡོད་མ་རེད། དེ་ནི་ལྡོག་ཕྱོགས་ནས་གི་བསམ་བློ་དེ་རྣམ་འགྱུར་དེ་ཐོན་གི་མེད་པ་ཡིན་ཙང་ཏོག་ཙམ་དྲག་མེད་ན་ཟེར་དེ་ཅིག་དྲན་གི་ཡོད་རེད་བ། ད་དེ་ཅིག་རེད། ད་དེ་ནི་ད་ལྟ་ངས་ཞུ་ཡ་གཅིག་དེ། བཀའ་ཤག་གི་གསལ་བཤད་དོན་ཚན་10་བྱས་པའི་རྗེས་ལ་ཡ་སྤེན་པ་ཚེ་རིང་གིས་ཡར་ལོག་ནས་གྱེན་ལོག་བྱས་ནས་རྟ་སྤོ་ལོ་གནང་བསྡད་རེད་བ། སྤྱིར་བཏང་ཁོ་རང་གིས་དེའི་སྔོན་ལ་ཡ་རྟ་སྤོ་ལོ་གནང་བསྡད་ཡ་མང་པོ་ཅིག་གི་རྒྱུ་མཚན་གྱི་ཐོག་ནས་བཀའ་ཤག་ལ་སྐུ་ངལ་མང་པོ་ཅིག་འཕྲད་བསྡད་ཡོད་པ་དེ་ཕལ་ཆེར་ངས་འདུག་སེ་བྱས་ནས་ཚོད་དཔག་ནང་ལོགས་ལ་མེད་འགྲོ་དྲན་བསྡད་ཡོད། ད་ཐེངས་ཀྱི་ཚོད་དཔག་རེད། བྱས་ཙང་རྟ་སྤོ་ལོ་མང་པོ་ཅིག་གནང་བསྡད་དུས་སྒང་ལ་ཡ་བྱ་སྤུ་ནོན་དེ་འགྲོ་གི་མ་རེད་བ། དེ་མི་འགྲོ་བ་ཡིན་ཙང་བཀའ་ཤག་གིས་བྱ་སྤུ་ནོན་དེ་འགྲོ་གི་མི་འདུག་ཟེར་བྱས་བྱས། ཞེ་ས་མ་ཞུས་ན་སྡུག་སྐད་དང་མ་སོང་ན་ཤོར་བྱས། དེ་བྱུང་བ་རེད། འདིའི་རྗེས་ལ་ཡ་གསལ་བཤད་དོན་ཚན་10་དེ་བཀའ་ཤག་གིས་དགའ་དགའ་མཚར་མཚར་བྱས་ནས་གནང་རྒྱུ་མ་རེད་བ། བཀའ་ཤག་འུ་ཐུག་ནས་གནང་བཞག་ཅིག་ཡིན་པ། སྐད་ངན་མང་པོ་ཞིག་བརྒྱབ་པ་ཡིན་ཙང་། སྐད་ངན་བརྒྱབ་ཡ་དེ་ཨ་མཆོག་གཟན་པོ་ཞིག་འདུག་བ། དཔེར་ན་ཁ་སང་ཉེ་ཆར་སྐད་ངན་མང་པོ་བརྒྱབ་སོང་བ། ང་རང་གི་བསམ་པ་དང་ང་རང་གི་ཚོར་སྣང་རེད་ད། ད་དེ་འདྲའི་སྐད་ངན་ཅིག་བརྒྱབ་བསྡད་པ་ཡིན་ན། ཨ་ཙི་ད། ཕུང་པོ་དེ། ད་བོད་པའི་ཞེ་ས་ཞུ་ཡོད་རེད་བ། ཕུང་པོ་ཟེར་བྱས་ནས། ད་ང་ཚོ་ཞེ་ས་ཞེ་དྲག་ཞུ་ཤེས་ཀྱི་མ་རེད། ཁམས་པ་དེ་ཚོ་ཞེ་ས་ཞེ་དྲག་མེད་པ་ཡིན་ཙང་རོ་དེ་ཡོད་རེད་བ། རོ། རོ་དེ། སྐར་མ་ཁ་ཤས་ཅིག་དང་། ཆུ་ཚོད་ཁ་ཤས་ཅིག་དུས་ཚོད་ཅིག་མགྱོགས་ན་མ་གཏོགས། ད་སྡུག་སྐད་འདི་འདྲ་ཅིག་བརྒྱབ། ཟིང་ཆ་འདི་འདྲ་ཅིག་བསླངས་སོང་ན། ཕལ་ཆེར་རོ་ལངས་རྒྱག་ས་རེད་ད་བསམ་བསམ་འདྲ་ཅིག་ཞེད་སྣང་འདུག་བ། དེ་སོ་སོ་སེམས་ཚོད་ཡིན་ད། གལ་སྲིད་ང་འདྲ་ཅིག་ཤི་བསྡད་ས་ལ་དེ་འདྲས་ཀྱི། ཤི་ནས་རོ་གཙང་མ་མ་བྱས་པའི་སྔོན་ལ་དེ་འདྲའི་སྡུག་སྐད་མང་པོ་བརྒྱབ་ན་དངོས་གནས་ང་རོ་ལངས་རྒྱག་ས་རེད་ད། འདི་ངའི་སེམས་ཚོར་བ། ངའི་སེམས་ཚོར་ངས་བཤད་ཆོག་རེད་བ། དེ་འདྲའི་བཟོ་འདྲ་བ་ཅིག་ཟིང་ཆ་མང་པོ་བསླངས་བསྡད་པ་ཡིན་ཙང་། ཨ་ནི་ད་བཀའ་ཤག་གིས་མ་བྱེད་རང་བྱེད་ཀྱི་ཐོག་ནས་གསལ་བཤད་དོན་ཚན་10་འདི་གནང་བ་རེད། གནང་བ་དེ་ནས་བཟུང་སྟེ་འགོ་བཙུགས་བྱས་ནས་ད་ད་ལྟ་མ་ཉེས་ཁ་གཡོག་གི་ཁ་མཆུ་དེ་བརྒྱབ་པ་རེད། དེ་ཡིན་དུས་ད་ད་ལྟ་ངས་འདིར་ཞུ་ཡག་གི་རྡོག་རྡོག་གཅིག་དེ་ག་རེ་ཡིན་ཟེར་ན། ད་ང་ཚོ་མང་གཙོ་གཞུང་རེད། གཞུང་གནང་མཁན་ནི་རྒྱལ་བ་རིན་པོ་ཆེ་གནང་བ་རེད་ཟེར་ང་ཚོ་འདི་ཞུ་གི་ཡོད་རེད་བ། དེ་ཡིན་དུས་ད་མང་གཙོའི་གཞུང་ལ་ཡང་མི་མང་ལ་འགན་དབང་གཉིས་ཆ་ཡོད་རེད། འགན་ཡོད་རེད། དབང་ཆ་ཡོད་རེད་ཟེར་དེ་རེད། དེ་བཅའ་ཁྲིམས་ནས་བསྐུར་བའི་གི་འགན་དང་དབང་ཆ་རེད། དེ་འདྲ་ཡིན་དུས་མི་མང་ལ་འགན་དང་དབང་ཆ་གཉིས་ཀ་ཡོད་པ་ཡིན་ན་འགན་འཁུར་དགོས་ཀྱི་ཡོད་རེད། འགན་འཁྱེར་ན་དཀའ་ལས་རྒྱབ་དགོས་ཡོད་རེད། དེ་འདྲ་ཡིན་དུས་ད་མི་མང་ནང་ལོགས་ལ་འགན་འཁྱེར་ནས། ད་ཁ་མཆུ་ཨང་23པ་ཟེར་ཅིག་རྒྱབ་ཆོག་པ་ཅིག་ཟེར་ཅིག་ཡོང་གི་རེད་བ། རྒྱབ་གི་ཡིན་ད་ཟེར་ཅིག་ག་རེ་ཟེར་ན། ཁ་མཆུ་ཨང་21པ་དང་22པ་གྲ་སྒྲིག་བྱས་ཚར་དང་མི་ཚར་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་འདི་འཚང་ཁ་བརྒྱབ་ནས་བརྡབ་བསྡད་ན་ཏག་ཏག་ཅིག་མི་འདུག་བ། དེ་རིང་སང་ཉིན་སྐད་འཕྲིན་གྱི་ཚོགས་པ་དེ་ཚོ་ནང་ལོགས་ལ་ཡ་སྐད་ཆ་བཤད་ཡོང་དུས་སྒང་ལ། ཨ་ནི་འཚང་ཁ་མ་སྐྱོན་ཨ་ཟེར་བྱས་བྱས་ཏེ། བཤད་བསྡད་ཡ་བཟོ་འདྲ་ཞིག་འདུག་བ། འོ་འདི་ནང་བཞིན་བྱས་བྱས། ཨ་ནི། འཚང་ཁ་མེད་པའི་ཐོག་ནས་23པ་ཅིག་གི། དེ་ཡང་མ་ཉེས་ཁ་གཡོག་གི་ཁ་མཆུ། 21པ་དེ་མ་ཉེས་ཁ་གཡོག་གི་ཁ་མཆུ་ཡིན་པ་གཅིག་དང་། 22པ་དེ་མ་ཉེས་ཁ་གཡོག་གི་ཁ་མཆུ་ཡིན་པ་འདྲ་བོ་ཅིག་ངས་གཅིག་གོ་བསྡད་མཁན་བཟོ་འདྲ་བོ་ཅིག་དང་ཚོད་དཔག་ཅིག་ཡོང་གི་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་ག་རེ་ཡིན་ནི་མི་ཤེས། དེ་ཡིན་དུས་གལ་སྲིད་གཉིས་མེད་ཀྱི་21པ་དང་22པ་དེ་ཚོ་དུས་ཚོད་འདང་དང་མི་འདང་དང་ཕྱི་བཤོལ་དེ་འདྲ་གནང་གི་ཡོད་པ་ཡིན་ན། གནང་ཆོག་ཡ་ཅིག་རེད། ཡང་23པ་དེ་ཡ་21པའི་དུས་ཚོད་ལ་ཡོང་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཆགས་ཚར་བ། དེ་ག་རེ་རེད་ཟེར་ན། སྤེན་པ་ཚེ་རིང་ལགས་ཀྱིས་སྐད་ཆ་དེ་འགོ་བཙུགས་ཡ་དེ་2017གྱི་ཟླ་བ་11པའི་ཚེས་པ་17ནས་བཀའ་ཤག་གསལ་བཤད་དོན་ཚན་10ནས་འགོ་བཙུགས་ཀྱི་ཡོད་རེད་བ། ད་ད་ལྟ་ཁ་མཆུ་ཨང་23པ་དེ་ཡང་མིན་ན་31པ་ཆགས་སྲིད་ཀྱི་རེད། དེ་བཀའ་ཤག་གི་གསལ་བཤད་དོན་ཚན་10མ་བྱས་པའི་གི་གོང་དང་། 2017གྱི་ཟླ་བ་11པའི་གི་ཚེས་པ་7གཉིས་བར་དུ་ལ། འདི་ནས་སྲིད་ཚབ་ཆོས་རིག་བཀའ་བློན་གྱིས་ཏ་རིག་9་ཉིན་མོ་དེ་ལ་ཡ་གསུངས་བཞག་པ་གཅིག་དང་། དཔལ་ལྡན་སྲིད་སྐྱོང་གིས་དེའི་གི་ཏ་རིག་13་ལ་གསུངས་བཞག་པ་གཅིག་གཞི་ལ་བཞག་པའི་ཐོག་ནས་སྤེན་པ་ཚེ་རིང་ལགས་ཀྱིས་ད་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ཟེར་ཡ་དེ་དང་། ཉེས་མེད་ཉེས་འཛུགས་བྱེད་ཀྱི་འདུག་མགོ་བོ་རྨོངས་བཅུག་གི་འདུག་དཀྲོག་རྐྱེན་སློང་ཡག་གི་སློང་ཐབས་ཀྱི་ཨ་ནི་བཀའ་མོལ་ཞེ་གཅིག་གནང་གི་འདུག་ཟེར་བྱས་ནས། ད་བོད་སྐད་ཐོག་ལ་ཞེ་གཅིག་ཟེར་ན་ཤ་སྟག་ཟེར་གི་རེད་བ། ཤ་སྟག་གི་དོན་དག་དེ་འདི་རྐྱང་རྐྱང་ཟེར་གི་ཡོད་རེད་བ། ད་འདི་ཁོ་རང་བཀའ་མོལ་འདི་འདི་བར་དུ་ལ་གནང་ཡོད་རེད་བ། ད་ད་ལྟ་འདི་གི་བཀའ་མོལ་དེ་ཚོ་ཁོ་རང་གི་ཁྲིམས་གཏུག་དེ་ནས་འགོ་མ་བཙུགས་པ་བྱས་ནས་དེའི་སྒང་ལ་2017ཟླ་བ་11པའི་ཚེས་པ་7དང་17གཉིས་ཀྱི་ཉི་མ་10གི་བར་དུ་ལ་ཁོ་རང་གི་སྐད་ཆ་དེ་དེའི་སྐད་ཆ་དེ་ལ་ལན་འདེབས་བཀའ་ཤག་གི་སྲིད་སྐྱོང་དང་སྲིད་ཚབ་ཀྱི་བཀའ་མོལ་དེ་ལ་ལན་འདེབས་ལྟ་བུ་གི་ཐོག་ལ་སྐད་ཆ་ནང་ལ་བྱུང་ཡོད་ཡིན་ཙང་། ད་འདི་ག་རེ་ཆགས་ཡོད་རེད་ལབ་ན། འདི་བཀའ་ཤག་ལ་མ་ཉེས་ཁ་གཡོག་བྱས་པ་ཡིན། ག་རེ་ཟེར་ན། བཀའ་ཤག་གིས་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་ཡ་འདི་མ་ཉེས་ཁ་གཡོག་མ་རེད། ཉེས་མེད་ཉེས་འཛུགས་མ་རེད། མི་མང་ལ་མགོ་བོ་རྨོངས་བཅུག་པའི་དོན་དག་ཡང་མ་རེད། དཀྲོག་རྐྱེན་སློང་ཡག་གི་སྐད་ཆ་ཡང་མ་རེད། སྐད་ཆ་ཞེ་གཅིག་མ་རེད། མ་ཡིན་པ་ཅིག་ཁྱེད་རང་གིས་བྱས་སོང་ལབ་ནས་མ་ཉེས་ཁ་གཡོག་ཅིག་ཁྱེད་རང་གིས་ཡ་དེ་དུས་ནས་རྟ་སྤོ་ལོག་བྱས་ནས་བྱས་སོང་ཨ་ཟེར་ཡ་དེ། ད་དེའི་ཁྲིམས་གཏུག་དེ་རྒྱག་དགོས་ས་རེད། ག་རེ་ཟེར་ན། ངའི་རྒན་ལ་ཁྱོད་མ་ཉེས་ཁ་གཡོག་བྱས་སོང་ཨ་ཟེར་བྱས་ནས་ཁྲིམས་གཏུག་རྒྱག་ཆོག་ཡོད་ཀྱི་རེད་བ། ངའི་ནང་མི་ལ་ཁྱེད་རང་གིས་མ་ཉེས་ཁ་གཡོག་བྱས་སོང་ཟེར་བྱས་ནས་ཁྲིམས་གཏུག་རྒྱག་ཆོག་ཡོད་ཀྱི་རེད་བ། ངའི་འགོ་ཁྲིད་ལ་མ་ཉེས་ཁ་གཡོག་བྱས་སོང་ཟེར་བྱས་ནས་ཁྲིམས་གཏུག་རྒྱག་ཆོག་ཡོད་ཀྱི་རེད་བ། ངའི་གཞུང་ལ་ཁྱེད་རང་མ་ཉེས་ཁ་གཡོག་བྱས་སོང་ཟེར་བྱས་ཁྲིམས་གཏུག་རྒྱག་ཆོག་ཡོད་ཀྱི་རེད་བ། དེར་ད། ཁྲིམས་གཏུག་དེ་རྒྱག་པར་ད། བཀའ་ཤག་གིས་མར་གསལ་བཤད་གནང་བཞག་པ་དེ་གོ་བ་ལོག་སྒྲུབ་བྱས་ནས་བཀའ་ཤག་གིས་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ཟེར་བྱས་ནས། དེ་སྐད་ཆ་དེ་ཡར་ཀློག་ཡོང་དུས་དེ་སྐད་ཆ་དེ་བཀའ་ཤག་ལ་མ་ཉེས་ཁ་གཡོག་ཆགས་ཀྱི་ཡོད་རེད་ད། དེ་ཡིན་དུས་ད་ང་ཚོ་གི་བོད་མི་མང་བཀའ་ཤག་ལ་སྤེན་པ་ཚེ་རིང་མ་ཉེས་ཁ་གཡོག་བྱས་སོང་ཟེར་ཡ་དེ། ཡང་མིན་ན་ང་ཚོ་དབུ་ཁྲིད་ལ་སྤེན་པ་ཚེ་རིང་མ་ཉེས་ཁ་གཡོག་བྱས་སོང་ཟེར་ཡ། ད་ཁ་མཆུ་ཨང་23པ་དེ་འདྲ་ཅིག་སླེབས་དགོས་པའི་དུས་ཚོད་ཅིག་ཏན་ཏན་བབས་ཀྱི་ཡོད་རེད་དྲན་གྱི་འདུག་དེ་ཡིན་ཙང་དེ་ནས་སེམས་ཤུགས་ཅན་གྱི་བོད་རིགས་སྤུན་ཟླ་ཆོལ་ཁ་གསུམ་གྱི་དེའི་ནང་ལོགས་ལ་ཡ་ཡང་གཅིག་དངོས་གནས་དྲང་གནས་ཀྱི་ཀླད་པ་བཀྲུ་དགོས་ཡ་དང་། དེ་ནས་གཅིག་ཁྲིམས་རྩོད་པ་ཕེབས་དགོས་ཡ་དང་། མཐུན་རྐྱེན་ག་འདྲ་ཅིག་སྦྱར་དགོས་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་རྒྱ་ཆེ་མང་ཚོགས་དགོངས་པ་བཞེས་རོགས་གནང་། ང་ཚོ་ད་ལན་ཁྱེད་རང་ཚོ་དེའི་ཐོག་ལ་ཡ། དཔལ་འབྱོར་གྱི་མཐུན་རྐྱེན་ཡག་པོ་ཅིག་སྦྱར་དགོས་ཀྱི་ཡོད་རེད། སྦྱར་ཐུབ་པ་གནང་དགོས་ཀྱི་ཡོད་རེད། སྦྱར་རོགས་གནང་ཟེར་ནས་ཞུ་ཡ་ཡིན་དུས། ག་རེ་བྱས་ནས་ང་ཚོ་ད་ལན་འདི་ལབ་ཡག་གི་དཔལ་འབྱོར་མཐུན་རྐྱེན་ཅིག་སྐད་ཆ་བཤད་དགོས་བྱུང་བ་ཡིན་ན། ང་མ་དགའ་ས་གཅིག་དང་ངའི་ཕྱོགས་གཏོགས་མ་དགའ་ས་གཅིག་དང་། ངའི་བླ་མ་ལ་ཁོ་དད་པ་བྱེད་ཀྱི་མི་འདུག་ཟེར་བྱས་ནས། མི་དེ་ས་ནས་ཕུད་ཡག་ལུང་པ་དེ་ནས་ཕུད་ཡག་དང་། མི་དེ་གི་སྣུམ་འཁོར་གྱི་ཤེལ་སྒོ་བཅག་ཡག་དང་སྡིགས་ར་བསྐུལ་ཡག་གི་ཆེད་དུ་སློང་མོ་རྒྱག་བཞག་པ་དེ་རྩ་བ་ཉིད་འགྲིག་གི་མ་རེད། དེ་གཅིག་ཞུ་ཡོད་རེད་ད། ལྷག་པར་དུ་ད་རིང་གི་བཅད་ཁྲ་ནང་ལོགས་ལ་ཡ། དེ་ནས་སྤེན་པ་ཚེ་རིང་གི་ལྷག་བསམ་དང་འཇོན་ཐང་ཟེར་ཡ་སོགས་འདྲ་པོ་དེ་ཚོ་ཚིག་ཚང་མ་ལོ་སྤེན་པ་ཚེ་རིང་ཁོ་རང་གིས་སྔོན་མ་2017གྱི་ཟླ་བ་12པའི་ཚེས་པ་5ལ་གསལ་བཤད་བྱས་བཞག་པ་ཡིག་ཆ་དེ་ནང་འདུག་དྲན་སོང་། བྱས་ཙང་ད་དེ་ཚོ་ཚུར་འཁྱེར་ཡོང་བྱས་ནས་ད་མཐའ་མའི་བཅད་ཁྲ་ནང་བྲིས་ཡོད་རེད་བ། གཅིག་ནས་གི་ང་ཚོ་ཁྲིམས་ཐོག་ལ་ཅིག་ཐག་གཅོད་ཡག་པོ་མ་བྱུང་བ་གནས་ཚུལ་མང་པོ་ཅིག་གི་ཏན་ཏན་དཔང་ཚིག་དང་དཔང་ཡིག་ལ་འབྲེལ་བ་ཡོད་རེད། དཔང་ཡིག་ནང་ལོགས་ལ་གསང་བའི་ཡིག་ཆ་ཡོད་པའི་སྐད་ཆ་འདུག་བ། མ་འོངས་པ་ལ་ཁམས་ཕྱོགས་ཨང་23པ་རྡ་རམ་ས་ཕེབས་པའི་སྐབས་ལ་ཡ། དེ་ནས་བཀའ་ཤག་ལ་གསང་བའི་ཡིག་ཆ་འཁྱེར་ཤོག་ལབ་ན། གཞུང་གི་གསང་བའི་ཡིག་ཆ་ཅིག་ཧ་ལམ་སྤྲད་ཡ་ཁག་པོ་རེད་བ། ཡིན་ན་ཡང་། སྒེར་པ་ཅིག་ལ་གསང་བའི་ཡིག་ཆ་འདི་ཁྲིམས་དང་དཀའ་ངལ་ཆགས་ཀྱི་འདུག་འཁྱེར་ཤོག་ཟེར་ན། ཟེར་ཡ་མེད་པ་ཡིན་གྱི་མ་རེད། སྒེར་པའི་གི་ཁྱིམ་ཚང་ཅིག་ལ། ཁྱེད་རང་དང་མི་གཞན་པ་ཅིག་བར་དུ་ལ་བཞག་བཞག་པའི་གི་གསང་བའི་ཡིག་ཆ་དེ། ད་འཁྱེར་ཤོག་ཟེར་ནས་སྒོ་བརྡུངས་ན། འཁྱེར་མ་ཡོང་ན་གནས་ཚུལ་ཅིག་ཆགས་ཀྱི་རེད་བ། ད་དེ་གི་ཅིག་ལ་ཡ་མཚམས་བཞག་ཆོག་པ་ཅིག་ཞུ་ཡ་ཡིན། ད་དེ་ནས་ཡང་ཆུ་ཚོད་འགའ་རུ་ཅིག་ཆགས་ཀྱི་འདུག་ཨ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡོང་གི་མ་རེད།